རིང་སོ་སོའི་ལུང་པའི་མི་གཅིག་གིས་ཚུར་བཤད་ཡོང་དུས་ཙམ་པ་དེ་ལ་ལན་ཅིག་མ་བརྒྱབ་པ་ཡིན་ན་ཅིག་རྣམ་འགྱུར་མེད་པའི་བཟོ་འདྲ་ཅིག་འདུག་ག། སློབ་མ་བུ་མོ་གཅིག་རང་ཤི་བརྒྱབ་དང་། དེ་ཡང་2025་ལོ་གི་དེ་ནས་མཐོ་རྒྱུགས་ཀྱི་རྒྱུགས་འབྲས་མ་སྤྲད་ཡོང་པའི་སྐབས་སུ། Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ནི་ཅན། ལྷན་རྒྱས་སྐུ་ཁམས་བཟང་། ད་ངའི་དར་སྐད་དེའི་མིང་ལ་ཡ་འུ་ཡུག་བཀྲ་ཤིས་ལྷ་མོ་ཟེར་བྲིས་ཡོད། རྒྱུ་མཚན་ག་རེ་ཟེར་ན་ངའི་ཕ་ཡུལ་དེ་གཙང་གཞིས་ཀ་རྩེ་རྣམ་གླིང་ཤན་འུ་ཡུག་ནས་ཡིན། ད་དེ་རིང་འུ་ཡུག་མི་གཅིག་གིས་སོ་སོའི་ལུང་པའི་མི་གཅིག་གིས་དེ་ནས་མར་བཤད་པའི་སྐད་ཆ་ཚིག་ཁ་ཤས་ཅིག་གོ་བྱུང་། དེ་ཡིན་དུས་ཙམ་པ་ད་ནམ་རྒྱུན་བཀྲ་ཤིས་ལྷ་མོ་ཆ་བཞག་ན་དྲ་ཐོག་སྒང་ལ་སྐད་གྲགས་ག་ལ་གང་འཚམ་ཅིག་བྱུང་དུས་ཙམ་པ་ང་ལ་དགའ་པོ་བྱེད་མཁན་ཡོད་རེད། མ་དགའ་མཁན་ཡོད་སྲིད་པ་རེད། འོ་ཡ། དེ་ཡིན་དུས་ཙམ་པ་དེ་ནི་རང་དོན་སྒྲུབ་ནས་ཆ་ལུགས་ཉེས་ནས་ཉེས། གཞན་པ་ལ་ཇུས་གཏོགས་གལ་ཆེ་ལོང་མི་འདུག། སོ་སོ་སྤུ་གུ་ཧྲ་ཏག་ཏག་བལྟས་དེ་མིན་གྱི་ཚོང་རྒྱབ་དེ་ནི་ཕྱི་ནང་གང་ག་བྱེད་དུས་ཙམ་པ། གཞན་པ་དེ་བ་གི་ཅིག་རྣ་བ་གས་བཏང་ལོང་མི་འདུག། ད་དེ་རིང་སོ་སོའི་ལུང་པའི་མི་གཅིག་གིས་ཚུར་བཤད་ཡོང་དུས་ཙམ་པ་དེ་ལ་ལན་ཅིག་མ་བརྒྱབ་པ་ཡིན་ན་ཅིག་རྣམ་འགྱུར་མེད་པའི་བཟོ་འདྲ་ཅིག་འདུག་ག། མི་དེ་ད་ལོ་50་ཡས་མས་ཅིག་རེད་ཤག། དར་སྐད་དེ་མིང་ལ་འུ་ཡུག་གི་ག་རེ་ཟ་ཅིག་བྲིས་ཤག། དེའི་སྐད་ཆ་ག་རེ་ཟེར་འདུག་ཟེར་ན། དེང་སང་ཝང་ཧུང་ཅིང་གཉིས་ཅིག་གིས། བྱམས་དང་སྙིང་རྗེ་ལས་དང་རྒྱུ་འབྲས་དེ་ཁ་ལ་འཁྱེར་བྱས་ནད་པ་མང་པོ་ཞིག་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ནད་པའི་དངུལ་དེ་གས་སོ་སོའི་སྤོ་སྤོ་ནང་ལ་བརྒྱངས་བྱས། རེད་བ། དེ་ནས་དེ་ལ་གདེང་འཇོག་ཅིག་རག་པ་དང་ཨ་ནི་ཅ་ལག་ཚར་མར་བཙོང་བྱས་ཕན་སེ་མང་པོ་ཅིག་ལ་མགོ་སྐོར་བཏང་གི་ཡིན་ཟེར་ཅིག་སེམས་ཁྲལ་ཞེ་པོ་བྱེད་ཀྱི་སྐད་ཆ་དེ་འདྲས་སུ་ལབ་ཤག། འོ་ཡ། ང་རང་ཚོ་གཅིག་ནས་ལུང་པ་གཅིག་པ་རེད། གཅིག་གིས་གཅིག་ལ་རྒྱབ་སྐྱོར་དང་རོགས་རམ་མ་བྱུང་པ་ཡིན་ནའི་ལས་ཆགས་སྡང་དང་ཞེ་སྡང་གི་ངར་ཤུགས་དེ་ཚོས་དེ་ལ་ཅིག་གནོད་ག་འདྲས་སེ་སྐྱེལ་བ་ཡིན་ན་བསམ་པའི་བསམ་བློ་དེ་འདྲས་མ་གཏོང་ཞིག། བྱས་ཙང་ང་ཚོ་སྔ་མོའི་གཏམ་དཔེ་ལ་ཡོད་རེད། སྡུག་པ་ལས་མ་བྱས་ན་སྡུག་པ་ལས་ཡོང་གི་མ་རེད། དཀའ་ལས་རྒྱབ་ག་མ་གཏོགས་ཟ་ག་མི་འདུག་ཨ། ཨ་ཡ། ང་ཚོ་ལུང་པ་གཅིག་པའི་བསྡད་ས་དཔྲལ་བར་བསྡད་ནས་མིག་ལ་ཐ་ལ་མ་ཤོད་ཨ། ད་མིའི་ལུང་པ་ལ་ཅིག་ཧྲ་ཏག་ཏག་བྱས་ཀྱི་མི་མང་པོ་ཅིག་གི་ཡིད་ཆེས་གདེང་འཇོག་ཐོབ་ཀྱི་ཅིག་འཚོ་བ་སྐྱིད་ཐག་ཆོད་འདུག་བསམ་པ་དང་དེ་མ་ནེམ་རྩིས་མ་བྱེད་ཤིག། ནེམ་ཐུབ་ཀྱི་མ་རེད། ཨ་ཡ། བཀྲ་ཤིས་ལྷ་མོ་ལ་ཆ་བཞག་པ་ཡིན་ན་དེང་སང་ཕྱི་ལོགས་ལ་ཅིག་ཕྱིན་པ་ཡིན་ནའི་ལས། སངས་རྒྱས་ཀྱི་ན་བཟའ་གོན་མགྱོགས་ཀྱི་གྲྭ་བཙུན་མང་པོ་ཅིག་གི་ངོ་ཤེས་ཀྱི་ཡོད། མཆོད་མཇལ་ལ་ཕྱིན་པ་ཡིན་ན། མ་ཟད་ཁམས་མདོ་སྨད་ཁུལ་ནས་ཡ་རྐང་བཙུགས་བྱས་ཐུག་ག་ཡོང་མཁན་མི་མང་པོ་ཡོད། དེ་འདྲས་ཅིག་གི་གདེང་འཇོག་རག་བསྡད་ཡོད། ད་བར་དུ་ནད་པ་དང་འཚོ་བ་སྐྱོ་བོའི་མི་ལ་རོགས་པ་བྱས་པ་ཡིན་ཏེ་ཕར་འཚོལ་ག་ཕྱིན་བྱས་ཀྱང་རྐང་གཅིག་མེད། ཚང་མ་ལོག་གི་ཚུར་འཚོལ་ག་ཡོང་རྒྱུ་ཡིན། འོ་ཡ། ནད་པ་དག་ཅིག་གི་རྒྱུ་ཟ་དགོས་ཡ་གི་ཟ་གས་བརྒྱབ་མ་སོང་། འཚོ་བ་སྐྱིད་ཐག་ཆོད་ཡོད། སྔ་མ་ཝང་ཧུང་མ་ཆགས་གོང་ནས་ཚོང་རྒྱུག་ཐག་ཆོད་ཡོད། འོ་ཡ། ཅ་ལག་བཙོང་བྱས་ཕན་སེ་ལ་མགོ་སྐོར་བཏང་གི་མ་ཟེར། ང་ཚོའི་མགོ་ནང་གི་དེ་ཀླད་པ་བྱས། ཕ་ནང་ངོ་མི་ཕ་ཆོས་དེ་མགོ་ནང་གི་དེ་ཆུ་མ་རེད་པ། ཅ་ལག་དགོས་དང་མ་དགོས་ཁོ་རང་ཚོས་ཧ་གོ་གི་རེད། དགོས་ན་ཉོ་གི་རེད། མ་དགོས་ན་ཉོ་གི་མ་རེད། ང་ཚོས་སྐུ་མཁྱེན་ཉོས་དང་དགེ་བ་ཡོང་ས་རེད་ཟེར་ལབ་མེད་ལ། ཡིན་གཅིག་མིན་གཅིག་ཉོ་དགོས་ཡོད་ཟེར་ལབ་མེད། ཚོང་རྒྱག་གི་ཡིན་མུ་མཐུད་རེད་པ། སོ་སོའི་གི་ཁྱིམ་ཚང་གསོ་དགོས་ཡོད་ལ་དེ་འདྲ་ནད་པ་མང་པོ་ཅིག་ལ་རོགས་པ་བྱེད་དགོས་ཡོད། རྒྱབ་གཉེར་ཡིན། འོ་ཡ། ད་ཕན་སེ་མང་པོ་དེ་འདྲས་ཅིག་ཆགས་ཡོང་དུས་ཙམ་པ་ང་རང་ཚོ་ད་ཅིག་གི་བོད་རིགས་ཀྱི་སྤུན་ཟླ་ཚོ་ལ་ཕན་མ་ཐོགས་པ་ཡིན་ན་ཨ་ནི་ཕན་སེ་དེ་ག་རེ་བྱེད་དགོས་ན་བསམ་བསམ་བློ་དེ་འདྲས་ཅིག་བཏང་གི་ཡོད། དེ་ཡིན་དུས་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར། ལས་ཀ་ག་རེ་བྱས་པ་ཡིན་ན་ལས་ལམ་འགྲོ་དེ་འདྲས་ཅིག་རྒྱུག་གི་འདུག། འོ་ཡ། ད་ཕར་རང་ལ་བལྟས་པ་ཡིན་ན་ང་ཚོའི་ལུང་པ་ལ་གཅེས་གཅེས་ཟེར་གི་རེད། གཅེས་ར་ལ་ལོ་ད་གཅེས་ར་ལོ་50་ཡས་མས་ཅིག་རེད་འདུག་ག། དགོས་པའི་སོ་སོའི་ཆོས་བྱེད། འོ་བཟའ་མི་བུ་ཕྲུག་དེ་ཚོ་ཡག་པོ་བྱས་སྐྱོང་། མི་གཅིག་བྱས་ཤག་གཉིས་བྱས་ཤག་གས་མ་ཟེར་ཅིག། འོ་ཁྱི་ཤ་ལ་མ་དགའ་མཁན་དང་སྤྱང་ཀི་ཁྲག་ལ་མ་དགའ་མཁན་ཡོད་མ་རེད། རང་ངའི་ཝང་ཧུང་ཅིག་ཆགས་རོགས་བྱས་ན་བསམ་བདེན་རྫུན་གྱི་ཆེད་དུ་ག་དེ་སྐད་ཆ་འདྲ་མི་འདྲ་ལུང་པ་གང་ལྟར་བཤད་ཀྱི་འདུག་ག། ཆོས་སྐོར་བཤད་ཀྱི། རང་གི་མི་ལ་རྒྱབ་བཤད་རྒྱག་གི། རང་གི་ཅིག་བཤད་བསྟན་གྱི་འདྲ་མི་འདྲ་བྱེད་ཀྱི་འདུག་ག། ཡིན་ནའི་ཟ་ག་དེ་མེད་པ། འོ་ཡ། རང་བདེན་རྫུན་གྱི་ཆེད་དུ་ཡིན་ན། རང་གི་པར་དེ་ངའི་དྲ་ཐོག་སྒང་ལ་ཅིག་བཞག་ག། ངས་འགྲེལ་བཤད་ཅིག་རྒྱབ་ག། དེ་ནི་རང་མདོ་དབུས་ཁམས་གསུམ་གྱི་མིས་ངོ་ཤེས་ཀྱི་རེད། དེ་མ་གཏོགས་པའི་གི། སོ་སོའི་ཁ་ལ་དཔག་པའི་སོ། རང་ལ་འཚམ་པའི་འཚོ་བ་ཞིག་སྐྱེལ་ཅིག། འོ་ཡ། དེ་ང་ལོ་ཆུང་རང་ལ་ལོ་20་ཙམ་ཅིག་ཆུང་ང་ཡོད་དེ་ངས་རང་རྒྱབ་པའི་སློབ་གསོ་ཡིན། དེ་ནི་ད་ངའི་སྐད་ཆ་དེ་དམིགས་སུ་བཀར་བྱས་མི་དེ་ལ་བཤད་བཞག་རྒྱུ་ཡིན། གཞན་པ་གི་ད་མི་ཚང་མ་ལ་དུས་དང་རྣམ་པ་ཀུན་ཏུ་ང་དང་བསོད་ནམས་པ་ཚོ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི། སེམས་བཟང་ཅན་གྱི་མི་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། སློབ་མ་བུ་མོ་གཅིག་རང་ཤི་བརྒྱབ་དང་། དེ་ཡང་2025་ལོ་གི་དེ་ནས་མཐོ་རྒྱུགས་ཀྱི་རྒྱུགས་འབྲས་མ་སྤྲད་ཡོང་པའི་སྐབས་སུ། ཕ་མ་གི་རེ་བ་དང་མོ་རང་གི་བསམ་པ་ལ་ཆིང་ཧྭ་སློབ་ཆེན་དུ་འདོན་བསམ་པ་རེད་འདུག། ཡིན་ན་ཡང་རྒྱུགས་སྐར་གྱི་དེ་ན་མ་འཕྲོད་པས་དེ་ནས་ཕ་མ་དཀའ་ལས་དང་སེམས་ཀྱི་ན་ཟུག་མ་ཆག་ནས་མོ་རང་ཁང་པ་གི་ཐོག་ནས་མར་བརྒྱབ་ནས་རང་ཤི་བརྒྱབ་པ་རེད་འདུག། ད་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ཀྱི་ཁྲོད་ན་དེ་དང་དེ་འདྲ་བའི་གནས་ཚུལ་མང་པོ་ཅིག་གསུང་གི་ཡོད་པ་རེད་འདུག། ཡང་ང་ཚོ་གི་ཀོང་ཞི་གི་ས་ཆ་གི་དེ་ནས་དེ་འདྲ་མ་རེད། དགེ་རྒན་གྱིས་སློབ་མ་ལ་བཙན་གཡེམ་ཟེར་ནས་བུ་མོ་དེ་གི་སེམས་ཀྱི་ན་ཟུག་དང་དཀའ་ལས་མ་ཆག་ནས་ཡང་ཁང་པ་གི་ཐོག་ནས་མར་བརྒྱབ་ནས་རང་ཤི་བརྒྱབ་ཡོད་པ་རེད་འདུག། ང་ཚོ་གི་ཡང་ཧྥུ་ཀྲོའུ་ཟེར་བ་དེ་ནས་མ་རེད། ཡང་སློབ་མ་དང་སློབ་མའི་བར་ལ་རྒྱག་རྡུང་དང་སྡིགས་རྡུང་ཟེར་དེ་ནས་འཇིགས་སྐུལ་དེ་ཚོ་མ་ཆག་ནས་ཡང་ཁང་པ་གི་ཐོག་ནས་མར་བརྒྱབ་ནས་རང་ཤི་བརྒྱབ་པ་རེད་འདུག། ད་དེ་ལྟ་བུ་གནས་ཚུལ་དཔེ་སྤྱི་ཚོགས་ཐོག་ལ་མང་པོ་རེད་ཤག། ད་འདི་ལྟ་བུའི་གནས་ཚུལ་མང་པོ་ཅིག་སོང་རྒྱུ་རྐྱེན་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་དུས་ང་ཚོ་གི་སྤྱི་ཚོགས་ནང་ལ་ཤིན་ཏུ་དགོས་གལ་ཆེ་བོ་གི་སློབ་གསོ་གི་རིགས་གསུམ་ཡོད་པ་རེད། ད་དེ་རྦད་དེ་ཡོད་པ་མ་རེད། དེ་ག་རེ་རེད་ཟེར་དུས་ང་ཚོ་གི་性教育ཟེར་གྱི་དེ་རེད་ཅིག་དེ་ནས་爱的教育生命教育ད་དཔེ་གལ་ཆེ་པོ་རེད། དེ་སློབ་གསོ་གསུམ་དེ་སློབ་གསོ་གསུམ་དེ་ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་ཀྱི་ཁྲོད་ན་ཡིན་ན་འདྲ་སློབ་གྲྭ་ཡིན་ན་འདྲ་ཁྱིམ་ཚང་ཐ་ན་ཁྱིམ་ཚང་ལ་ཡང་དེ་གི་སློབ་གསོ་ཡོད་པ་མ་རེད། ད་ང་ཚོ་གི་性教育གཏན་སློབ་ཟེར་གི་རེད་བ། དེ་གི་ཧ་ཅང་གལ་ཆེ་པོ་ག་འདྲ་རེད་ཟེར་དུས་ང་ཚོ་གི་མི་དང་མི་གཅིག་གི་དེ་ནས་ལུས་ཁམས་ལ་བདག་སྲུང་ཟེར་བའང་འཚར་ལོངས་ཀྱི་གོ་རིམ་ཁྲོད་ནས་ཤིན་ཏུ་གལ་ཆེ་བའི་སློབ་གསོ་གཅིག་རེད། དེ་རྦད་དེ་ཡོད་པ་མ་རེད། ད་དེ་རྦད་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་སློབ་མ་དང་སློབ་མའི་བར་ལ་བཙན་གཡེམ་བྱས་པ་ཡང་ཟེར་གི་ཡོད་པ་དང་དགེ་རྒན་གྱིས་སློབ་མ་བཙན་གཡེམ་བྱས་པ་དང་ཉེ་འབྲེལ་དང་ཉེ་འབྲེལ་གྱི་བར་ལ་བཙན་གཡེམ་བཟོ་གི་ཡོད་པ་དང་དེ་ནས་བུ་མོ་མང་པོ་ཅིག་གིས་སློབ་མ་དེ་ཚོ་གི་ནད་ཐོག་ད་ནད་ཐོག་ཟེར་བ་དེ་འདྲའི་མང་པོ་ཅིག་འཁུར་གི་ཡོད་པ་དང་དེ་གི་བརྒྱུད་ནས་ནད་ཡམས་མང་པོ་ཅིག་འགོས་གི་ཡོད་པ་དང་། དེ་ནས་དེ་འདྲའི་གི་དཀའ་ལས་མང་པོ་ཅིག་ང་ཚོ་གི་སྤྱི་ཚོགས་ནང་ནས་སོང་གི་ཡོད་པ་རེད་ད། དེ་འདྲའི་སོང་ཙང་ད་ང་ཚོ་གི་ཐ་ན་བུ་མོ་དེ་ཚོ་གི་ཕ་མ་དེ་ཚོ་གི་བུ་མོ་དེ་ཚོ་ལ་སོ་སོ་གི་གསང་བའི་གནས་དེ་ཚོ་ལ་བདག་སྐྱོང་ག་འདྲ་བྱེད་དགོས་ཀྱི་ཡོད་པ་དང་དེ་འདྲའི་ག་འདྲ་གི་གཅེས་ཤིང་འཕུར་གི་ཡོད་པ་བརྒྱུད་རིམ་གི་རྩ་བ་ནས་སློབ་གསོ་གཏོང་གི་ཡོད་མ་རེད། དེ་ནི་ང་ཚོ་གི་དེ་འདྲའི་མ་ཤེས་ཚར་དུས་བུད་མེད་དེ་ཚོ་གི་བུ་མོ་དེ་ཚོ་འཚར་ལོངས་སོང་བ་གི་བརྒྱུད་རིམ་ཁྲོད་ནས་དཔེར་ན་ཟླ་མཚན་ལ་སོགས་པ་ཐོན་འོང་པའི་སྐབས་སུ་ལུས་ཁམས་གཉིས་ཀྱི་ཐོག་ལ་དཀའ་ལས་མང་པོ་ཅིག་སོང་གི་ཡོད་པ། དེ་ནི་བྱིས་པ་གི་ཐོག་མ་ང་ཚོ་གི་འདྲ་མི་འདྲ་བཟོ་བའི་སྐབས་སུ་ག་འདྲ་ཅིག་རང་གིས་རང་ལ་བདག་སྲུང་བྱེད་དགོས་ཀྱི་ཡོད་པ་དེ་འདྲའི་ཅིག་སྐོར་གྱི་སློབ་གསོ་རྦད་དེ་ཡོད་པ་མ་རེད། ད་དེ་འདྲའི་མེད་ཚར་དུས་དེ་ཚོ་ཚང་མ་ངོ་ཚ་གི་གྲས་ལ་བཞག་རྗེས་ཨ་ནི་སོ་སོ་གི་བདེ་ཐང་བརླག་གི་ཡོད་པ་དང་སོ་སོ་གི་མི་ཚེ་བརླག་གི་ཡོད་པ་དང་འོ་ལེ། དེ་ནི་མི་ཚེ་ནང་སྡུག་བསྔལ་མང་པོ་ཅིག་དང་དཀའ་ལས་མང་པོ་ཅིག་མྱོང་གི་ཡོད་པ་རེད། ད་དེ་ཚོ་རྩ་བ་ནས་བཤད་གི་ཡོད་མ་རེད། དེ་ཧ་ཅང་གལ་ཆེ་པོ་ཅིག་རེད། ང་ཚོའི་སྤྱི་ཚོགས་ནང་དེ་ཤིན་ཏུ་དགོས་རྒྱུ་ཅིག་རེད། ད་གཏན་སློབ་ཟེར་གི་རེད། ང་ཚོ་གི་性教育ཟེར་གྱི་དེ་ཧ་ཅང་གལ་ཆེ་པོ་ཅིག་རེད། མི་གཅིག་གི་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་ནས་ཤིན་ཏུ་བརྒྱུད་དགོས་པའི་སློབ་ཚན་ཅིག་རེད་དེ། ཡིན་ན་ཡང་ཡོད་གི་མ་རེད། ད་སྤུ་གུ་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་དཀའ་ལས་མང་པོ་ཅིག་འཕྲད་གི་ཡོད་པ་རེད། སྤུ་གུ་དེ་ཚོ་ལ་དེ་ནི་ཁྱིམ་ཚང་གི་ངོས་ཀ་ནས་སློབ་གྲྭ་གི་ངོས་ཀ་ནས་ང་ཚོ་གི་གཏན་གྱི་སློབ་གསོ་性教育ཟེར་གྱི་དེ་མེད་ཚར་དུས་དེ་ནི་རང་ཉིད་ཀྱི་མྱོང་བ་ཁོ་ན་གི་ཚོར་དགོས་ཀྱི་ཡོད་པ། ད་དེ་འདྲ་ཡིན་དུས་དེ་ནི་འདི་གི་དྲ་བ་གི་དུས་རབས་ཡིན་རེད། འདྲ་མི་འདྲ་མང་པོ་ཅིག་མཐོང་གི་ཡོད་རེད། དེ་ཚོ་ཚང་མ་ཆི་ཟེར་གི་རེད། ང་ཚོ་གི་ཁོ་ཐག་ཟེར་གི་རེད་བ། ད་ང་ཚོ་གི་ཚད་ལས་བརྒལ་ཟིན་པ་རྐྱང་རྐྱང་འཁྲབ་ཀྱི་ཡོད་རེད། ཡིན་ན་ཡང་སྤྱི་ཚོགས་དངོས་དང་དེ་གི་བར་ལ་ང་ཚོ་གི་ད་དངོས་སུ་མྱོང་བ་དང་དེ་ཚོ་གི་བར་ལ་བར་ཐག་རིང་པོ་ཅིག་ཡོད་དུས་དེ་གི་དཀའ་ལས་མང་པོ་ཅིག་མྱོང་གི་ཡོད་པ་དང་དེ་ཚོ་གི་དཀའ་ལས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་དེ་ནི་སེམས་ལ་འདྲ་མི་འདྲ་གི་ད་ག་རེ་ཟེར་དགོས་རེད། ཅིག་འཛེམ་དོགས་དང་ངོ་ཚ་མང་པོ་ཅིག་སྐྱེ་འཕེལ་སོང་གི་ཡོད་པ་དེ་ཚོ་ལ་ཅིག་དང་ལེན་ག་འདྲ་རྒྱག་དགོས་ཀྱི་ཡོད་མེད་ཧ་མ་གོ་བ་རྒྱུ་མཚན་ལ་བརྟེན་ནས་སེམས་ཁམས་ལ་དེ་ནི་ཡི་མུག་གི་ནད་ན་གི་ཡོད་རེད། ད་抑郁症ཟེར་གི་འདུག་ད་抑郁症ན་བ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། བརྩེ་བའི་སློབ་གསོ་དང་ང་ཚོ་གི་ཚེ་སྲོག་གི་སློབ་གསོ། ད་ཚེ་སྲོག་གི་སློབ་གསོ་ཟེར་གྱི་འདི་མེད་སོང་དུས་ད་གོང་ནས་ཞུས་པ་ནང་བཞིན་ཚེ་སྲོག་གི་རིན་ཐང་དང་དེ་གི་ཅིག་ག་རེ་ཟེར་དགོས་རེད། གལ་ཆེན་རང་བཞིན་དུ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཚེ་སྲོག་གཅེས་སྤྲས་མ་ཤེས་ན་རང་ཤི་རྒྱག་གི་ཡོད་པ། དེ་ནི་ང་ཚོ་གི་བརྩེ་བའི་སློབ་གསོ་དེ་མེད་པ་ལ་རྒྱུ་མཚན་ལ་བརྟེན་ནས་དེ་抑郁症མང་པོ་ཅིག་ན་དགོས། ད་དེང་སང་抑郁症ན་དེ་གི་བོད་པའི་སྤྱི་ཚོགས་ནང་དཔེ་མང་པོ་རེད། བོད་སློབ་མ་དེ་ཚོ་ད་ག་འདྲ་ཅིག་ན་འགྲོ་གི་རེད་ཟེར་དུས་དགེ་རྒན་དང་ཕ་མ་གཉིས་ཀས་སྤུ་གུ་ཟེར་གྱི་དེ་རྒྱུགས་སྤྲད་བྱེད་ཀྱི་ལག་ཆ་ཅིག་རྒྱུགས་སྐར་དང་རིག་གནས་ཀྱི་བཟང་ངན་གྱིས་སློབ་མ་རྒྱལ་དར་ལ་འཕེན་གྱི་ཡོད་པ། ད་དེ་གི་དཀའ་ལས་ཀྱི་ཁྲོད་ནས་ན་འགྲོ་གི་ཡོད་རེད། དེ་ནི་ང་ཚོ་གི་ད་抑郁症ཟེར་གྱི་དེ་གི་མི་གི་སེམས་ཀྱི་དཀའ་ངལ་རེད་བ། སེམས་ཀྱི་དཀའ་ངལ་ལ་བཤད་ས་དགོས་ཀྱི་རེད། ཕ་མ་ལ་བཤད་དགོས་ཀྱི་ཡོད་རེད། དགེ་རྒན་ལ་བཤད་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་དེ་འདྲ་བཤད་ས་ཡོད་མ་རེད། ད་ཕ་མ་གྱི་ངོས་ཀ་ནས་བུ་རྒྱུད་ལ་གཅིག་གཅིག་གི་བུ་རྒྱུད་ཡག་པོ་དང་མི་མེད་ཀྱི་སློབ་མ་ཡག་པོ་ཟེར་བསྡུར་བ་རྐྱང་རྐྱང་བཟོ། དེ་ནས་བུ་རྒྱུད་ལ་གཅིག་བཤད་གཅིག་བཟོ་གཅིག་ཟེར། དེ་ནས་བུ་རྒྱུད་དེ་ཚོ་མཐའ་མ་ཁ་གྲག་རྒྱུ་མེད་པ། སྐད་ཆ་བཤད་མི་འདོད་པ། ཁ་བརྡ་མེད་པ། ངག་ལྐུགས་པོར་འདུག་པ། ཁང་པ་ནང་ན་འཛུལ་འགྲོ་བ། ཁ་པར་ལ་ཡེངས་འདུག་པ། ད་དེ་འདྲ་ཆགས་སོང་བ་རེད། ད་དེ་འདྲ་ཆགས་དུས་དེ་抑郁症ན་བ་གི་རྒྱུ་རྐྱེན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ནས་དགེ་རྒན་གྱི་ངོས་ཀ་ནས་ཡང་དེ་ནས་སྡིགས་རྒྱུ་བཤད་རྒྱུ་རྡུང་རྒྱུ་སྤོར་རྒྱུ་མ་གཏོགས་ཡོད་མ་རེད། ད་དེ་འདྲ་གི་ང་ཚོ་ཕྱོགས་གཉིས་ཀ་ནས་ཕ་མ་གི་དེ་ནས་དཀའ་ལས་མང་པོ་ཅིག་ད་བུ་རྒྱུད་ཀྱི་ཐོག་ལ་དཀའ་ལས་མང་པོ་ཅིག་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གི་སེམས་ངར་སེམས་ཀྱི་ཐོག་ལ་དཀའ་ངལ་མང་པོ་ཅིག་སོང་གི་ཡོད་རེད། ད་མི་སུ་ཡིན་ན་ཡང་དཀའ་ལས་སོང་ཚར་དུས་ག་རེ་རེད་ཟེར་དུས་ཁོ་གི་དཀའ་ལས་དེ་གི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་ཁོ་གི་སེམས་སྡུག་དེ་ག་འདྲ་ཅིག་ཆེ་འགྲོ་གི་རེད་ཟེར་ན། ཨོ་ཕ་མ་གྱི་ངོས་ཀ་ནས་ད་བུ་རྒྱུད་ལ་ང་སྡུག་སུ་ཡོད་གི་མི་འདུག་ཨོ་དགེ་རྒན་གྱི་ངོས་ཀ་ནས་སློབ་མ་ལ་ང་སྡུག་སུ་མི་འདུག་ཟེར། ད་དེ་ལྟ་བུ་ད་ངས་བྱ་བ་ཆུང་ཆུང་ཅིག་བསྒྲུབས་ན་དེ་ལ་ཕམ་ཁ་སོང་། ཨོ་ད་ང་མི་འཇོན་པོ་ཅིག་རེད་མི་འདུག་ང་ཅི་རིན་ཐང་མི་འདུག་བསམ་ནས་རང་གིས་རང་ལ་ཡི་མུག་དྲག་པོ་ཟེར་བ། རང་གིས་རང་ལ་སེམས་ཕམ་དྲག་པོ་ཟེར་བ། དེ་འདྲའི་གི་བརྒྱུད་རིམ་གྱི་དེ་ནས་དུས་ཚོད་རིང་པོ་ཅིག་འགོར་དུས་མཐར་抑郁症ན་འགྲོ་གི་ཡོད་པ། ད་དེ་འདྲ་བ་ཅིག་གི་གནས་ཚུལ་མང་པོ་ཅིག་ཡོད་པ་རེད། ད་དེ་སྟབས་བདེ་སྟབས་བདེ་ཕར་ཞུས་པ་ཡིན། ད་ང་ཚོ་གི་性教育ཟེར་གྱི་དེ་རེད། གཏན་སློབ་ཟེར་གྱི་དེ་རེད།抑郁症ཟེར་གྱི་དེ། ད་ང་ཚོ་གི་ཡི་མུག་ནད་དེ་ཚོ་ག་འདྲ་ཅིག་ན་གི་ཡོད་མེད་དེའི་སྐོར་ལ་ངས་སྐད་ཆ་མང་པོ་ཅིག་མུ་མཐུད་ནས་བཤད་བསམ་གི་ཡོད། དེ་ཅིག་ད་ལྟ་སྤྱི་ཚོགས་ནང་ན་ཧ་ཅང་དགོས་མཁོ་ཆེན་པོ་རེད་འདུག་དེ་ཡིན་པའི་ཆ་ནས་འདི་ལ་དོ་ཁུར་བྱེད་རེ་དྲ་ལམ་འདི་བརྒྱུད་འདོགས་ནས་རྗེས་མ་མང་སུ་མང་སུ་ཡོང་གི་རེད། དེ་འདྲ་ཅིག་ཞུ་རྒྱུ་ཡོད།